Lee from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. So, hi Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཐོག་མ་འདི་ལ། ཨ་ནི་ད་ངེད་ཀྱི་དེ་རིང་གི་བརྙན་ཐུང་འདི་ང་བརྙན་ཐུང་ཡུན་རིང་པོ་རྗེས་ལ་བརྙན་ཐུང་ཞིག་ད་དེ་རིང་ཁྱེད་རང་ཚོར་སྟོན་གྱི་ཡོད། འདི་བརྙན་ཐུང་འདི་ག་རེ་ཐོག་ལ་ཡིན་ལབ་ན་རྣམ་པ་ཚོས་ཀྱི་ཀེབ་ཤན་ཊའི་ཊལ་ནང་མཐོང་ཡོད་ཀྱི་རེད། ཡིན་ན་ཡང་ངས་འདི་ནས་མ་ཅིག་ཞུ་ཆོག་པ་ཞུ་རོགས། དེ་རིང་གི་བརྙན་ཐུང་འདི་ག་རེ་ཐོག་ལ་ཡིན་ལབ་ན་ནི་ད་ལྟ་ང་ཚོའི་གི་ད་འཛམ་བུ་གླིང་ཡོངས་ལ་ད་ལྟ་ནད་ཡམས་འདི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད་བ། འདི་བྱས་ནས་མི་མང་པོ་ཅིག་གིས་ད་ན་ཚ་འདི་ག་ལ་ནི་སྔོན་འགོག་ཁབ་རྒྱག་བསྡད་ཀྱི་ཡོད་རེད་བ། ཀོ་བིད་ཁ་ཅིག་ཝེག་སིན་རྒྱག་བསྡད་ཀྱི་ཡོད་རེད། སོ་འདི་བྱས་ནས་ད་ང་རང་ཟླ་བ་གཅིག་སྔོན་ལ་ང་རང་གི་ཝེག་སིན་ཚར་དང་པོ་འདི་རྒྱག་ཡིན་རེད་བ། ད་ང་ས་ཁ་ཚིག་ནས་ང་བི་ཌིའོ་བརྙན་ཐུང་འདི་བཟོ་དགོས་བསམ་སོང་རེད་བ། ཡིན་ནའི་ད་གཉིས་པ་འདི་མ་ཚ་སྒུག་དགོས་འདུག་བ། ཟླ་བ་གཅིག་སྒུག་དགོས་འདུག་བ། འདི་བྱས་ནས་གཉིས་པ་འདི་ང་ཁ་ཚིག་གཟའ་ཕུར་བུ་ལ་རྒྱག་ཡིན། ཉི་མ་གཅིག་སྔོན་ལ་རྒྱག་ཡིན་རེད་བ། དེ་རིང་གཟའ་པ་སངས་རེད། ཨ་ནི་ད་ང་རང་གི་ཁབ་རྒྱག་རྒྱུ་འདི་གར་ཉམས་མྱོང་ཅིག་ཞུས་ན་བསམ་སོང་རེད་བ། ཨ་ནི་ཡང་མི་ཅིག་ཁབ་རྒྱག་ཚར་མཁན་འདི་ཚོ་ད་ཧ་གོ་གི་རེད་དེ། རྒྱག་མ་ཚར་མཁན་གྱི་ཡ་ཏིས་ཅིག་ང་རང་ཚོ་ལ་ག་འདྲའི་འདྲ་བོ་ཅིག་ཚོར་བ་ཅིག་སླེབས་ཀྱི་འདུག་འདི་ཏིས་ཅིག་སྔོན་ནས་ཁོ་རང་རེ་ཌི་བྱས་ནས་ཧ་གོ་ན་ཏིས་ཅིག་ཞེད་སྣང་ཡིན་ན་ཡང་ཏིས་ཉུང་ང་ཅིག་ཡོད་རེད་བསམ་གྱི་འདུག་དེ་བྱས་ནས་ངས་འདི་བརྙན་ཐུང་འདི་བཟོ་ཡས་ཀྱི་སེམས་པ་ནང་དྲན་སོང་རེད་བ། ཨོ་ཀེ། ད་ང་རང་གི་ཉམས་མྱོང་ཅིག་ཞུས་ན་སྤྱིར་བཏང་གི་ང་ཨེ་འདྲ་མེ་ཌི་ཀལ་སྒང་ལ་ཞུ་ཞུ་ད་ཤེས་ཀྱི་མེད་རེད་བ། ཡིན་ན་ཡང་ང་རང་ལ་བྱུང་བ་དེ་ངེད་ཀྱིས་ཁྱེད་རང་ཚོ་ལ་ཤེར་བྱེད་ཀྱི་ཡོད་རེད་བ། ད་ང་རང་ཅིག་ད་ལྟ་སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་བཟོས་བསྡད་ཀྱི་ཡོད་ཙང་ང་རང་གི་ཉམས་མྱོང་གང་ཡོད་པ་དེ་ང་རང་གིས་ཤེར་དེ་ང་རང་གི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་མི་མང་ཚོ་ལ་རེད་བ། ཨ་ནི་ང་རང་ངེད་ཀྱི་བརྙན་ཐུང་ལྟ་བསྡད་མཁན་ཡོད་རེད། སོ་ཁོ་རང་ཚོ་དེ་ཞིག་ག་ལ་བར་གཟབ་གཟབ་ཅིག་ཡོང་ན་བསམ་གྱི་འདུག་ར། གལ་ཞེད་སྣང་ཚ་པོ་དེ་འདྲ་ད་གལ་མ་རེད། ཡིན་ན་ཡང་སྔོན་ནས་ཧ་གོ་ན་ག་འདྲ་ག་འདྲ་ཡོང་གི་ཡོད་མེད་དེ་ཏིས་ཅིག་ཞེད་སྣང་ཡིན་ན་ཏིས་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ད་ངེད་ཀྱི་ང་རང་གི་ཉམས་མྱོང་ཅིག་ཞུས་ན། ཨ་ནི་ངེད་ཀྱི་ཁབ་དང་པོ་འདི་ངེད་ཀྱི་སྤྱི་ཟླ་དྲུག་པའི་གི་ཚེས་22ལ་བརྒྱབ་པ་ཡིན་རེད་བ། འདི་ད་ལྟ་ནད་ཡམས་འདི་ཀོ་རོ་ན་གི་ཁབ་འདི། ཨ་ནི་ཉི་མ་དང་པོ་འདི་ལ་ད་ང་རང་ད་དཔེར་ན་ཆ་བཞག་ན་ད་ང་རང་སང་ཉིན་འདི་ལ་ཁབ་རྒྱག་ཡ་ཡིན་ན། ང་རང་ཉི་མ་གཅིག་སྔོན་ལ་ང་རང་ལ་མང་པོ་ཙམ་གོ་སོང་རེད་བ། ཨ་ནི་ཨེ་འདྲ་ཡོང་གི་འདུག་ཨེ་འདྲ་ཡོང་གི་འདུག་ན་གི་འདུག་ཚ་གི་འདུག་ཨ་ནི་མགོ་ན་གི་འདུག་ཨ་ནི་གཟུགས་པོ་གང་ཚ་ཉོབ་ཏོ་ཆགས་ཀྱི་འདུག་ཨ་འདྲ་འདྲ་མི་འདྲ་གོ་སོང་། ད་ག་ནས་ག་ས་ནས་གོ་གི་འདུག་བ། ད་མི་མང་པོ་ཁབ་རྒྱག་ཚར་དུས་སྐབས་སུ་ཁོང་ཚོ་གིས་བཤད་ཡོང་གི་འདུག་ཉམས་མྱོང་ཅིག་ཡང་སོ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 ་ཉམས་མྱོང་བཤད་ཀྱི་འདུག་བ། ཕར་ཕྱོགས་སའིཌ་གི་སོ་སོ་ཅིག་ཞེད་མཁན་འདྲ་བོ་ཡང་ཨོ་གལ་མི་འདུག་ཨ་བསམ་མཁན་འདྲ་བོ་འདྲ་མང་པོ་བྱུང་སོང་ར། བསམ་བློ་འདྲ་མི་འདྲ་འཁོར་སོང་། ད་ཁབ་མ་རྒྱག་སྔོན་ཉི་མ་གཅིག་སྔོན་ལ། འདི་བཞིན་ད་ང་སྤྱི་ཟླ་དྲུག་པའི་ཚེས་22ལ་ང་ཁབ་རྒྱག་ག་འགྲོ་ཡི་ར། ཉིན་གུང་གི་ཆུ་ཚོད་2དང་ཕྱེད་ཀ་ལ་ང་ཁབ་རྒྱག་ཡི་ར་བ། གཉིས་ཕྱེད་ཀ་ཁབ་རྒྱག་ཡིན། དེ་ནས་ང་སློབ་གྲྭ་འགྲོ་བསྡད་ཡོད་རེད་ར་བ། ཝིག་ཌེ་ལ་ང་སློབ་གྲྭ་འགྲོ་བསྡད་ཡོད་རེད། ཨ་ནི་འོ་དེ་ཉི་མ་ཉིན་གང་གལ་ཆེ་མ་སོང་ར་བ། འོ་ད་ང་རང་གལ་ཆེ་མ་སོང་འགྲོ་བསམ་སོང་། ཁ་ཅིག་ལ་འདི་སྔོན་ལ་ང་སྐད་ཆ་མང་པོ་གོ་ཚར་ར། ཅིག་ཨེ་ཕེག་མང་པོ་ཅིག་སྤྲད་ཀྱི་འདུག་གཅིག་ན་གི་འདུག་གཉིས་ན་གི་འདུག་མང་པོ་གོ་ཚར་བ། འོ་ད་ང་གལ་ཆེ་མ་སོང་། ཨ་ཀྱེ་ངའི་གཟུགས་པོ་ནང་ལོགས་ཡག་པོ་ཡོད་ས་རེད་ད་བསམ་མེད་བྱོས། དེ་ཅིག་སོ་སོ་སོ་འོ་བསམ་མེད་བྱོས། ཡག་པོ་འདུག་ཡག་པོ་འདུག་བསམ་མེད་བྱོས་ཡ། དེ་རྗེས་ལ། དེ་མཚན་མཚན་ང་གལ་ཆེ་མ་སོང་ར། ང་དང་ངའི་གྲོགས་མོ་ཅིག་ཡོད་རེད། འཛིན་གྲྭ་གཅིག་པ་བུ་མོ་ཅིག་ཡོད་རེད། མོ་ང་གཉིས་ཉི་མ་གཅིག་ཆུ་ཚོད་1ལ་རྒྱག་རྒྱུ་རེད་ར། ཆུ་ཚོད་2དང་ཕྱེད་ཀ་ལ་མོ་ཡི་རྒྱག་རེད། ང་ཡི་རྒྱག་རེད། ཨེམ་ཆི་གཉིས་ཙམ་ར། མོ་མཚན་མཚན་གང་ན་ནས་མོ་མཚན་མཚན་གང་གཉིད་ཁུག་མི་འདུག་ར། ཨ་ནི་མོ་ང་གཉིས་མེ་སེ་ཇི་བཏང་རེས་བརྩིས་བསྡད་ཡོད། མོ་ན་གི་འདུག་གཉིད་ཁུག་མི་འདུག་འདྲ་ལབ་ཀྱི་འདུག་ར། ང་ཁྱོད་ག་བྱེད་ཀྱི་འདུག་ང་གལ་མི་འདུག་ང་མཚན་མཚན་གང་ཀོལ་ཅིག་ཉལ་ཡིན་པ། དེ་ནས་ཡིན་ན་སང་ཉིན་ཞོགས་ཀས་འདི་ལ། ཡར་ལངས་ཡ་ཁོ་རང་མི་འདུག་ཨོ་བསམ་ས་ད་མྱངས་སོང་བསམ་ས་ཀུ་ཅོ་གསུམ། གཟུགས་པོ་གང་ཚ་འདི་བྱེད་འདུག་ར། ཉོབ་ཏོ་ཉོབ་ཏོ། གཟུགས་པོ་གང་ཚ་ཤུགས་མེད་སྐྱོ་ཆ་ཤས་ར། ཨ་ནི་ཁབ་དེར་རྒྱག་ར། ཁབ་དེ་ནས་ཚང་མ་དེ་ནས་ཚང་མ་རྩ་གང་ཚ་ན་ཡོད་འདུག་ར། རྩ་ཨེ་ནི་པུ་ར་རྩ་པུ་ར་ན་ནི་ཀླད་པ་གང་ཚ་ན་ཡོད་འདུག་ཡ། མགོ་ལ་ཨ་ས་སྤྲད་མི་ད། ཚ་བ་འབར་ཨེ་འདྲ་བྱེད་སྲིད་ཡ། ད་འདི་ངས། ཞེད་སྣང་འོར་གྱི་མེད། ཁྱེད་རང་ཚོ་ལ་ཡ་སྔོན་ནས་འོ་ད་ཨེ་འདྲ་བྱེད་ཀྱི་རེད་བསམ་ནས་སོ་སོ་ཧ་གོ་གི་ཡོད་ན་འདི་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་བ། ཨ་ནི་ཅི་ཧ་མ་གོ་ནས་ཨ་ནི་ཅིག་སོ་སོ་ལ་ཨེ་འདྲ་བྱུང་དུས་སྐབས་སུ་ཡོད་ཞིག་དང་ང་ཡི་དཔེ་པེ་ནིག་ཆགས་སྲིད་ཡ། ཡོད་ཞིག་སྲིད་ཡ། ངུ་འདྲ་མང་པོ་ཕྱིན། ང་ཡང་ཅིག་ན་ཚ་འདྲ་བོ་བྱུང་དང་པོ་སྔོན་ཁོ་རང་ང་སེམས་པ་ཆུང་ཆུང་འདྲ་བོ་བྱོས་ར། འདི་ག་ལ་ང་ན་ཚ་འདྲ་བོ་བྱུང་ན་ད་དེ་ག་ང་ནང་མི་དྲན་ཕ་མ་དྲན་ཨེ་འདྲ་བྱེད་ང་ཡོད་ངུ་ངེས་དེ་འདྲ་ཡིན་ཡ། སོ་འདི་བྱས་ནས། ང་རང་ཡོད་ཡོད་པེ་ནིག་ཆགས། ད་ང་སྐད་ཆ་གོ་ན་གི་གོ་ཚ་ཡིན་ནའི་ད་རུང་པེ་ནིག་ཆགས་ཡོད། འོན་ཏེ་ཕྱིན་ད་ཁྱེད་རང་ཚོ་ལ་མི་འདའ་འདི་ཁབ་འདི་གི་མི་འདའ་འདི་ནོར་མལ་རེད་ལབ་འདུག་ཡོད། སོ་པེ་ནིག་མ་ཆགས་རོགས་གནང་ཞུ་ཡས་རོ། ཡིན་ནའི་ཚང་མ་ལ་ཨེ་འདྲ་རེད་མི་འདུག་ཨ་ནི་དཔེར་ན་ཆ་བཞག་ན་དགའ་དགའ་ལ་ངའི་ཁྱོ་ག་ལ་ཨ་ནི་ཁོ་རང་ཁབ་དང་པོ་འདི་རྒྱག་དུས་ཅི་གང་བྱེད་མ་སོང་། ཁབ་རྒྱག་ས་དེར་ཏིས་ཅིག་ན་ཟུག་རུ་རྒྱག་སོང་མ་གཏོགས་ཞེ་པོ་གལ་ཆེ་མ་སོང་། ཁོ་གཟུགས་པོ་ཚོ་ཐང་པོ་ཐང་རྐྱང་དེ་ཟེར་བ། ཏིས་ཅིག་ད་ཉོབ་ཏོ་ཆེ་ད་ཡིན་ན་ཚ་བ་འབར་འདི་གལ་ཆེ་མ་སོང་། ད་ང་ད་ཡ་སང་ཉིན་འདི་ཉིན་མོ་འདི་ཁོ་རང་ཚེས་22ལ་ཁབ་རྒྱག་ར་23ཉི་མ་གང་ཚ་ང་ནད་པ་ཆགས་སོང་ཡ། ཉལ་ས་ནང་སྐོར་ལྷག་སོང་ང་ཡ། ཨ་ནི་ཡོད་ཇོག་ཏུ་ཁབ་ཀྱི་ཡ་ཨེ་ཕེག་དེ་ཡ་ཀྲག་ལ་དཀྲིས་འདུག་ར། ཞེ་ན་ཚ་བོ་ཞིག་དཀྲིས་འདུག་ར། ཉི་མ་གང་ཚ་ནད་པ་བཟོས་འདུག་ར། ཨ་ནི་ཚ་ཤ་ཨ་ནི་ཚེས་24གི་ཞོགས་ཀས་དེ་ནས་རང་འཇགས་ཤ་ཕི་ཏི་ཡ་ནམ་རྒྱུན་དུ་འགྲོ་རང་འཇགས་ཤ་སོ། གལ་ཞེ་དགོས་མི་འདུག་ལས་ར། ཨེ་ཕེག་དེ་མི་འདས་དུས་ཚོད་ཏིས་རིང་ག་དཀྲིས་ཀྱི་འདུག་ད་དུས་ཚོད་ཏིས་རིང་ག་ད་24ཨ་ཝར་སི་ལ་ད་མང་པོ་ད་རེད་དེ་ཡིན་ན་ཡང་བེད་ཁོ་ར་ན་གི་མི་འདུག་ར། ཨ་ནི་དེ་བྱས་ནས་ཞེད་སྣང་མ་བྱེད་རོགས་གནང་ཞུ་ཡི་ར། ཨ་ནི་ད་ངེད་ཀྱི་ཁབ་དང་པོ་དེ་སྐོར་ལ་ངས་བཤད་ཚར་ཡི་ར་ད། ཨོ་ཁེ། ད་ངེད་ཀྱི་ཨ་ནི་ངེད་ཀྱི་ད་ཁབ་གཉིས་པ་དེ་སྐོར་ལ་ངས་ག་རེ་ཞུ་ཡིན་ལབ་ན། ཁབ་གཉིས་པ་དེ་ང་དང་པོ་རང་རྒྱག་ཡི་ར་བ། དང་པོ་ཟླ་བ་གཅིག་རྗེས་ལ་ཁོང་ཚོས་ཁབ་གཉིས་པ་དེ་རྒྱག་གི་འདུག་བ། གེབ་ཟླ་བ་གཅིག་བཞག་གི་འདུག་བ། ཁོང་ཚོ་གི་ཁབ་དང་པོ་དང་གཉིས་པ་བར་དུ་ལ། ཨ་ནི་ཁབ་གཉིས་པ་དེ་དང་པོ་རང་རྒྱག་ཡིན་ར་བ། དང་པོ་ཉི་མ་ཉིན་གང་གལ་ཆེ་མ་སོང་། ཨོ་ཁེ། ཏིས་ཏིས་ད་གཟུགས་པོ་ཉོབ་ཏོ་འགྲོ་ཆགས་དེ་ནས་གལ་ཆེ་མ་སོང་ར། ཨ་ནི་ཞོགས་ཀས་ད་དེ་རིང་ཞོགས་ཀས་ཆགས་སྐོར་ད་ཉི་མ་ནེག་སི་ཏེ། ཨ་ནི་དེ་རིང་ཞོགས་ཀས་ང་ཡར་ལངས་སློབ་གྲྭ་འགྲོ་རྩིས་ཕྱིན་པ། ང་ཞོགས་ཀས་ཨ་ལམ་དེ་སྐད་རྒྱག་ས་ང་ཡར་ལངས་སློབ་གྲྭ་འགྲོ་རྩིས་ཕྱིན་པ། གཟུགས་པོ་ཚང་མ་ཉོབ་སྟེ་ཞུ་བ། ཉོབ་རེད་ད། ཡིན་ན་བེད་ཚ་བ་འབར་རེ་འདི་ད་བྱེད་མི་འདུག་ད་ན་མགོ་ན་མ་བྱེད་ན་ཏིས་དྲག་ག་འདུག་ད་རུང་། གཟུགས་པོ་དེ་ན་ཨ་ནི་གཟུགས་པོ་དེ་ཉོབ། ཨ་ནི་མགོ་དེ་ན་བྱེད་ན་ད་ཡོད་ཡོད་ཉོབ་ཀུ་འདུག་ཡོད་ཡོད་ནད་པ་འགྲོ་ཆགས་རྒྱུ་རུ་ཚོར་བ་ལི་འདུག་སོ་དེ་བཞིན་ཨོ་ད་ང་དེ་རིང་སློབ་གྲྭ་འགྲོ་ས་རེད། འགྲོ་ཐུབ་ས་རེད་བསམ་ནས་ང་ཡར་ལངས་ཡིན་པ། ཞོགས་ཀས་ཡར་ལངས་ག་ག་ཙལ་བསྐྲུན་པ། ག་ག་ཁ་ཆེ་སོ་ལ་ས་ཡ། ཁ་ཆེ་མ་སོང་ང་སློབ་གྲྭ་འགྲོ་ཡིན་ལན་པ། ག་ག་ལ་འགྲོ་མོ་འོ་ལ་ས་ཡ། འདི་ཁབ་འདི་རྒྱག་ཚར་བའི་རྗེས་ལ་ཨ་ནི་མི་གི་གཟུགས་པོ་འདི་རེསི་དགོས་ཀྱི་རེད་ལབ་ནས་ཁོ་ར་གོ་འདུག་ཨ་འདྲ་ཁོ་རང་གི་ད་ལས་ཀ་བྱེད་ས་ལ་འདྲ་ལས་བྱེད་དེ་ཚོ་ཡི་ལབ་ཡོད་ས་ར། ཨ་ནི་གཟུགས་པོ་ལ་དཔེ་ཁ་ལོ་རེད། དུས་ཚོད་གཟུགས་པོ་ཡོད་ཡོད་ཁོ་རང་ལྷོད་ལྷོད་བཞག་དགོས་རེད་འདྲ་ལབ་ནས་ཁོ་ར་གོ་འདུག་ད་ཁོ་རང་ང་དེ་རིང་སློབ་གྲྭ་བཏང་ཡོད་མ་རེད། མ་འགྲོ་ལ་ད་ཁོ་རང་སེམས་ཁྲལ་ཡོད་ནས་བཏང་ཡོད་མ་རེད་ར། ཁྱེད་ཨེ་འདྲ་མ་དགའ་ད་ཨེ་འདྲ་གལ་མ་རེད། ད་ཁྱོ་ག་ད་སྐྱེ་དམན་བཟའ་ཚང་ལབ་ན་ད་ཨེ་འདྲ་ར་གཅིག་གཅིག་ལ་ན་ཚ་གཅིག་བྱུང་དུས། ཁོ་ང་རང་ཏིས་ཐང་པོ་འདུག་བསམ་ནས་ང་རང་ལངས་འགྲོ་འགྲོ་བྱེད་ན་ཡང་ཁྱོ་ག་སེམས་ཁྲལ་བྱེད་ཆོག་ཨེ་འདྲ་བྱེད། ད་ཡང་ཁོ་རང་ན་འགྲོ་བྱེད་དུས་ཡང་ང་སེམས་ཁྲལ་བྱེད། ད་འདི་འགྲོ་སྟངས་འགྲོ་ཆགས་ཏེ་ཡོད་ར་བཟའ་ཚང་བར་དུ་ལ། སོ་དེ་བཞིན་ཁོ་ང་མ་འགྲོ་ལ་ས་ནི་མ་འགྲོ་ལ་ང་ཨོ་ཁེ་ལ་ང་བསྡད་ཤེས་པ། ཨ་ནི་ཆུ་ཚོད་ང་ནམ་རྒྱུན་ན་ཞོགས་ཀས་ཆུ་ཚོད་7པ་ལ་ལངས་ནས་ང་སློབ་གྲྭ་འགྲོ་ཅེས་བྱེད་གོ། ཨ་ནི་ང་ཆུ་ཚོད་9པ་ཆགས་ས་ཨ་ནི་ང་ཚ་བ་འབར་ཡ་དེ་གང་ཚ་ན་སི་ཡ། ད་ཡང་འདི་ཡང་ཁབ་དང་པོ་འགྲོ་ཉི་མ་ཉིན་གང་ན་མ་སི་ད་ཡང་ཆུ་ཚོད་2རིང་ག་ང་ན་སི་ཁབ་གཉིས་པ་འདི་ད། ཆུ་ཚོད་2གཅིག་པོ་ང་ཡོད་ཤི་ན་ན་སི་ཆུ་ཚོད་9པ་10པ་11པ་བར་དུ་ན་སི་ཡ། ཨ་ནི་ད་འགྲིག་མ་སོང་བསམ་སི་ཡར་ལངས་ཡིན་པ་གྲོངས་ཤིག་བྱེད་ན་མ་གཏོགས་འདི་ཡོང་ས་མ་རེད་བསམ་སི་ང་མང་ང་ན་ས་རེད་བསམ་སི་ཡ་ཡར་ལངས་གཟུགས་པོ་ཅི་བཀྲུས་ཤེས་ངེས་ཡོད་ཡ། ཆུ་དྲོད་འཇམ་ནང་ཆུ་གྲང་མོ་ནང་བཀྲུས་མེད། སྤྱིར་བཏང་གི་ང་ནམ་རྒྱུན་ཆུ་གྲང་མོ་ནང་བཀྲུས་དགའ་བོ་ཡོད། ང་ཆུ་ཚ་བོ་དགའ་བོ་མེད། ག་དུས་ནས་ང་དགུན་ཁ་ལ་ཡིན་ནའི་ང་ཆུ་གྲང་མོ་ལ་བཀྲུས་མཁན་དེ་འདྲ་ཡིན་ར་བ། ཆུ་ཚ་བོ་ཞུ་ཞུ་དགའ་ཡི་མེད། ད་བད་ཁོ་ར་གཟུགས་པོ་ཐང་ཆད་ན་ནི་བད་ཊབ་ནང་ཆུ་ཚ་བོ་བླུགས་འཛུལ་འཛུལ་ཡས་བྱེད་བ། འོན་ཏེ་འཛུལ་ཡོད་མ་གཏོགས་གཞན་པ་ནམ་རྒྱུན་དུ་གཟུགས་པོ་བཀྲུས་དུས་སྐབས་སུ་ང་ཆུ་གྲང་མོ་རང་བེད་སྤྱོད་བྱེད་ཀྱི་ཡོད་ར་བ། ཨ་ནི་ང་འོན་ཏེ་འདྲ་རེད། ཨ་འདི་བཞིན་ད་ཆུ་དྲོད་འཇམ་འདྲ་བོ་ཅིག་བཀྲུས། གྲང་མོ་གྲང་མོ་བཀྲུས་ན་ཡང་ན་ནད་ལོག་རྒྱག་ན་དཔེ་གསར་སོང་ཟེར་ཡ། དྲོད་འཇམ་ཅིག་བཀྲུས་པ་ཨ་ནི་ད་ཡ་ཕྲེ་ཤི་ཕྲེ་ཤི་ཆགས་སོང་ཡ། མགོ་ན་དེ་བརླག་སོང་ཡ། ཉོབ་ཏོ་དེ་དེ་མི་འདུག་ད་ར། ཨོ་ཁེ་གཟུགས་པོ་ལ་ད་རེསི་དགོས་རེད་ར། ལས་ཀ་འདྲ་མ་འདྲ་ཤུགས་ལས་འདི་མ་བྱེད་ར་བ། ཁབ་རྒྱག་ཚར་ཡ་ཅིག་ལ་ཡིན་ནའི་སོ་སོ་གང་ཐུབ་ཐུབ་ཕྲེ་ཤི་དེ་ཐབས་ཤེས་བྱེད་ད་ཁྲུས་རྒྱབ་སོ་རེ་ཌི་འགྲོ་བསྡད་ད་ར་བ། དེ་ཞིག་ཁ་ཁ་འདུག་ད་སེམས་པ་ཡིན་ས་གཅིག་ད་ཡོད་ཨ། ད་གཟུགས་པོ་ལ་ད་གལ་ཁྱད་པར་འགྲོ་གི་མ་རེད་བ། ཡིན་ནའི་སེམས་པ་ཡིན་ས་རེད། ཨ་ནི་ང་ན་གི་འདུག་ལ་ཉལ་ས་ན་འཛུལ་བསྡད་ན་ཨ་ནི་དཔེ་ཤུགས་ཆེན་པོ་ན་གི་ཡོད་འགྲོ་ཚོར་བ་སླེབས་ཀྱི་འདུག་ཡོད། ཨ་ནི་ང་ཆུ་ཚོད་11ནས་མ་ཨ་ནི་ད་ང་ད་ལྟ་བར་དུ་ཕྲེ་ཤི་ང་ད་ལྟ་སྤུ་གུ་ལེན་ག་འགྲོ། སྤུ་གུ་སློབ་གྲྭ་ལ་ལེན་ག་འགྲོ། ཡར་སླེབས་ཁ་ལག་བཟོས་ཚང་མ་བྱེད་ཚེ་ད་ང་ཁ་ལག་བཟོས་ཚང་མ་བྱེད་ད་ང་བརྙན་ཐུང་འདི་བཟོས་བསྡད་ཡོད་བ། ཨ་ནི་ང་ཐང་པོ་ཐང་རྐྱང་རེད། ང་དེ་དང་པོ་རང་ཁབ་རྒྱག་ཡིན་ཏེ། ཁབ་གཉིས་པ་དེ། དང་པོ་རང་ཁབ་རྒྱག་ཡིན་ར། ཨ་ནི་ཕིཊ་ཨེན་ཕའིན། ཨོ་གཅིག་ལས་ཅི། ཁབ་དང་པོ་དེ་ཡོད་ཨ། དེ་གང་ཚ་སྐྲངས་སོང་ང་ཨི་ག་ཆགས་སྦོམ་པོ་ཨིན་འདྲ་ཆགས་ཡ། ཁབ་གཉིས་པ་དེ་ཅི་གང་ཆགས་མ་སོང་སྟེ། ཇ་ཟུག་གཅིག་པོ་རྒྱག་དུས་ཡ་ཅི་གང་ཆགས་མ་སོང་སྟེ། དེ་ཡོད་ཡོད་ཁྱད་པར་དུ་ཁབ་དང་པོ་དང་གཉིས་པ་ལ་ཡོད་ཨ། ཁ་ཤས་ཁབ་དང་པོ་ལ་མང་པོ་མྱངས་སླེབས་འདུག་ར། ཁ་ཤས་ཁབ་གཉིས་པ་ལ་མང་པོ་མྱངས་སླེབས་འདུག་ཡ། ཁྱད་པར་དུ་དེ་ཡོད་ཨ། ང་འདྲ་བ་ཞིག་ན་ང་ལ་ཁབ་དང་པོ་དེ་མང་ང་མྱངས་སོང་ཡ། གཉིས་པ་ལ་ང་ཨོ་ཁེ་ཆུ་ཚོད་2ཏག་ང་གལ་མི་འདུག་ད། ཆུ་ཚོད་5་ཡི་ང་སྒོམ་ཐུབ་ཀྱི་ཡོད་ར། ཉི་མ་ཉིན་གང་འདྲ་ན་ད་ང་ཤི་འགྲོ་བྱེད་ཡོད་སེམས་པ་སྐྱོ་ནས་ཡོད། སོ་ཆུ་ཚོད་2་གཅིག་པུ་ན་སོང་། འོ་འདི་ད་ཡིན་གྱི་ར། ཁབ་ཤུགས་ཆེན་པོ་ཡོད་རེད། Of course ཅིག་སྔོན་འགོག་ཁབ་ཡིན་དུས་སྐབས་སུ་གཟུགས་པོ་གཞན་པ་ལ་ཡི་ཨ་ས་སྤྲད་ཀྱི་ཡོད་རེད་ར། གཟུགས་པོ་གཞན་པ་ལ་ཡི་འཁེལ་གྱི་ཡོད་རེད། ཨ་ནི་འོ་འདི་འདྲ་རེད། ད་ང་རང་གི་ཁབ་ཀྱི་ཉམས་མྱོང་འདི་འདི་རེད། ཨ་ནི་ང་རང་གི་ཁབ་ཀྱི་སར་ཊི་ཕི་ཀེཊ་པི་རག་སོང་ར། ད་གལ་དམིགས་བསལ་ད་ཡོད་མ་རེད། དེ་ཡིན་ནའི་ད་ཅིག་ཁ་ལོར་འཛོམས་ས་ཆེ་ཆེ་དེ་འདྲ་འགྲོ་དུས་སྐབས་སུ་ཡང་དེ་འདྲ་སར་ཊི་ཕི་ཀེཊ་འདི་སྟོན་ཤོག་ལབ་ཀྱི་འདུག་ཁོང་ཚོ་གིས་དེ་ཀོ་བིད་ག་ཅིག་ཁབ་རྒྱག་རྒྱུ་ག་ཅིག་སར་ཊི་ཕི་ཀེཊ་སྟོན་ཤོག་ལབ་ཀྱི་འདུག་ཧོལ་ཆེ་ཆེ་དང་མི་ཊིང་ཆེ་ཆེ་དང་ཕང་ཤན་ཆེ་ཆེ་དེ་འདྲ་ལ་པར་ཊི་སི་པེཊ་བྱེད་འདོད་ཡོད་ན་ཨ་ནི་འདི་སྟོན་དགོས་རེད་ལབ་ཀྱི་འདུག་ར། དཔེར་ན་ཆ་བཞག་ན་ད་ལྟ་ང་ཚོའི་སུད་སི་ནང་ཡུ་རོབ་སུད་སི་ནང་ལ་ད་ལྟ་བློ་བཟང་སེང་གེ་ལགས་ལ་ཨ་ནི་བློ་བཟང་སེང་གེ་ལགས་ཨ་ནི་གང་མགྱོགས་མགྱོགས་ཅིག་དེ་ལ་ད་ལྟ་སུད་སི་ཡུ་རོབ་སུད་སི་ནང་ལ་ཕེབས་རེད་ཤག་ཨ་ནི་ཁོང་ལ་ཨ་ནི་ང་ཚོའི་གི་ཅིག་སུད་སི་དང་ལེག་ཏེན་ཤི་ཊའིན་གྱི་མི་མང་གི་ཨ་ནི་ད་འདི་ངས་གསལ་བསྒྲགས་འདི་འདི་ནང་ཞུས་བཞག་ཅིག་འདི་གལ་གནད་འགག་མི་འདུག་འདི་གསང་བ་འདི་འདྲ་གལ་མ་རེད་ར་བ། ཨ་ནི་ང་ཚོའི་ཅིག་སུད་སི་དང་ལེག་ཏེན་ཤི་ཊའིན་མི་མང་གི་ཨ་ནི་བོད་རིགས་མི་མང་གི་འདི་བྱས་ཤག་ཐུགས་རྗེ་ལེགས་འབུལ། ཨ་ནི་བློ་བཟང་སེང་གེ་ཁོང་ལ་ཨ་ནི་འདི་བྱས་རེད་ཤག་ཁ་ལ་བར་ད་ཐུགས་རྗེ་ཆེ་ལབ་ནས་ནི་ཁོང་ལ་འདི་ཅིག་བྱས་ཤག་དེ་ལ་སུད་སི་ལ་ཕེབས་རེད་ཤག་བློ་བཟང་སེང་གེ་ལགས། ཨ་ནི་དུས་སྐབས་སུ་ནི་འདི་སྟོན་དགོས་ཀྱི་འདུག་འདི་མེད་ན་ཨ་ནི་ཧོལ་ནང་ལོགས་འཛུལ་གྱི་ཆོག་མཆན་མི་འདུག་ད་དེ་ངའི་སྐད་ཆ་འདི་སྟོན་དགོས་ཡ་གི་སྐད་ཆ་འདི་སླེབས་དུས་སྐབས་སུ་ངས་འདི་སྐད་ཆ་འདི་ཁྱེར་སླེབས་རེད་ར། ཞེས་པ་ཡང་ཁབ་དང་འདི་སྐད་ཆ་འདི་འབྲེལ་བ་ཞེ་དྲག་མི་འདུག་སོ་འདི་ཕྱི་ནས་འོ་འདི་འདྲ་རེད། ཨ་ནི་འདི་ཡིན་གཅིག་མིན་གཅིག་སྟོན་དགོས་ཀྱི་འདུག་གལ་སྲིད་ཁྱེད་རང་ཚོ་ཁབ་བརྒྱབ་མེད་ན་ཁབ་རྒྱག་རོགས་གནང་ཞུ། འདི་ན་ཚ་འདི་ནི་བརླག་ས་མ་རེད་ལས་སླ་བོ་རེད་བ། ཁོ་གནམ་གཤིས་སྤར་བའི་ན་ཚ་འདི་སླེབས་འདུག་ཨ། གནམ་གཤིས་གྲང་མོ་ཆགས་ན་ན་ཚ་མང་རུ་འགྲོ་ཡ་དང་ཡང་གནམ་གཤིས་ཚ་བོ་ཆགས་ན་ན་ཚ་ཉུང་རུ་འགྲོ་ཡ་དང་གང་ཅི་ན་ཚ་འདི་རྦད་བརླག་གི་མི་འདུག་བ། སོ་འདི་བྱས་ནས་ཁབ་བརྒྱབ་ན་ཨ་ནི་སོ་སོ་ལ་སྔོན་འགོག་ཅིག་ཆགས་ཀྱི་ཡོད་རེད། སོ་སོ་ཁ་རས་དང་ཁ་རས་གྱོན་གྱི་ཡོད་རེད། ལག་པ་ལ་སྨན་དང་བྱུག་གི་ཡོད་རེད། དེ་ཡིན་ན་ཡང་ན་ཚ་ལབ་དེ་ག་ནས་ཡིན་ནའི་འགོས་སྲིད་ཀྱི་རེད། འདི་བྱས་ནས་སྔོན་འགོག་དེ་བརྒྱབ་ན་ཏིས་མེད་ནའི་ཕན་གྱི་རེད་བསམ་གྱི་འདུག་སོ་དེ་བྱས་ནས་ང་རང་དང་ང་རང་འདྲ་བའི་བོད་རིགས་མི་མང་ཚང་མ་ལོ་ཨ་ནི་ངེད་ཀྱི་ད་བརྙན་ཐུང་གཟིགས་མཁན་ཚང་མ་ལོ་ཨ་ནི་ཁབ་བརྒྱབ་མེད་ན་ཁབ་རྒྱག་རོགས་གནང་ཞུ་ཡ་འདི་དཔེ་གལ་ཆེན་པོ་ཅིག་རེད་ཤག་ཁ་ཤས་ཀྱིས་ཞེད་ཀྱི་འདུག་ལབ་ནས་ཁབ་མ་རྒྱག་མཁན་མང་པོ་འདུག་ར། ང་རང་གི་གོ་ཡ་ལ། སོ་འདི་མ་བྱེད་རོགས་གནང་། སོ་གཟུགས་པོ་ལ་གལ་ན་ཚ་དང་གནོད་ཡ་དེ་འདྲ་གལ་མེད་ན་འདི་རྒྱག་རོགས། ཡིན་ན་འདི་མ་རྒྱག་མཁན་ནི་ཁོང་ཚོ་གིས་སྐད་ཆ་དྲིས་ཀྱི་འདུག་ར། ཁྱེད་རང་སྤུ་གུ་སྐྱེ་ཡོད་པས་ལབ་ནས་ཕོམ་ཤོག་ཅིག་རྒྱག་དགོས་ཀྱི་འདུག་ཕོམ་ཤོག་རྒྱག་དགོས་འདུག་སྤུ་གུ་སྐྱེ་ཡོད་པས། ཨ་ནི་ཨེ་ལར་ཇི་ཡོད་པས། ཨ་ནི་ཁྱེད་རང་ལ་ན་ཚ་གཞན་པ་གལ་ཡོད་པས། ཧེ་པ་ཊའི་ཊིས། ཊི་བི། ཌི་ཟིས་གཞན་པ་གལ་ཡོད་པས། ན་ཚ་གི་ཌི་ཟིས་གཞན་པ་གལ་ཡོད་པས། ཨ་ནི་ཕིལ་ཨབ་མང་པོ་བྱས་འདུག་ཡེས་ནོ་ཡེས་ནོ་མང་པོ་རྒྱག་ཡ་འདུག་ར། འོ་དེ་ཚོ་གལ་སྲིད་སོ་སོ་ལ་ཡང་ན་ཚ་དེ་འདྲ་ཡོད་ན་ཡང་ཡེས་ལ་རྒྱག་རོགས་གནང་། ཡོད་ཀྱི་ཡོད་ཀྱི་མེད་ལ་མ་རྒྱག་རོགས་གནང་། ཡང་ཁབ་དེ་ཤུགས་ཆེན་པོ་ཡོད་ཙང་ཨ་ནི་མང་པོ་ཅིག་ལ་གནོད་ཀྱི་རེད་བསམ་གྱི་འདུག་ཨེ་ཕེག་ཆེན་པོ་ཅིག་སྤྲད་ཀྱི་ཡོད་རེད་ལབ་ཀྱི་འདུག་སོ་དེ་བཞིན་ནི་དྲང་པོ་དྲང་རྐྱང་ཕོམ་ཤོག་དེ་ཚོ་རྒྱག་རོགས་གནང་ར། ཨ་ནི་ད་ཡང་འདི་གལ་ཆེན་པོ་ཆགས་ཀྱི་འདུག་དེ་བཞིན་ངས་ལབ་ཀྱི་ཡོད་ར། ཨ་ནི་ད་ག་རང་ཡིན་ཞེས་པ་དམིགས་བསལ་གལ་ལ་མེད། ང་རང་འདི་ཅིག་ཤེར་བྱེད་ང་ཁྲོད་སོང་། ང་རང་དང་པོ་རང་ཁབ་རྒྱག་ཚར་ཡིན་ཙང་འདི་བྱས་ནས་ངས་རྣམ་པ་ཚོ་ལ་ཅིག་མ་རྒྱག་ངས་ད་འདི་རྒྱག་ཡ་ལྷག་བསྡད་ཀྱི་ཡོད་ཚོ་ལ་ནི་ཅིག་ཧ་ལས་ན་ཉི་མ་གཅིག་ན་གི་འདུག་ཨ་ནི་སུ་གཟུགས་པོ་ཡང་ཏིས་ཨོ་སི་ཊོ་ཐང་པོ་རུ་ཞོན་ན་ཨ་ནི་ཡང་ཆུ་ཚོད་2་འདི་ན་གི་འདུག་གལ་མི་འདུག་ཞེད་སྣང་ཆེ་བོ་མི་འདུག་ཁ་ཤས་ཡང་ཅེས་མ་ན་ངས་དེ་འདྲས་འདུག་ངས་ག་ག་ཅེས་ན་ཡོད་མ་རེད། So it's depend on your body. ཁྱེད་རང་གི་ཨི་མིའུན་སིས་ཊམ་ནང་ལོགས་གཟུགས་པོ་ནང་ལོགས་ཀྱི་ག་འདྲས་ཡོད་མེད་འདི་ག་ལ་རག་ལས་ཀྱི་རེད་བསམ་གྱི་འདུག་ར། སོ་དེ་བཞིན་ཞེད་སྣང་མ་བྱེད་རོགས་གནང་། སྔོན་འགོག་འདི་དཔེ་གལ་ཆེན་པོ་རེད། སྔོན་འགོག་རྒྱག་རོགས་གནང་ཞེས། ད་ག་རང་ཡིན། ཚང་མ་ལོ་ཚེ་རིང་། ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས། ངས་བརྙན་ཐུང་ཡུན་རིང་པོ་ཅིག་སྟོན་ཡ་རག་མ་སོང་། དགོངས་འགལ་མེད་པ་ཞུ། ཨ་ནི་ད་ང་གུང་སེང་རེད་ར། གུང་སེང་འགོ་བཙུགས་ཚར་རེད། ཨ་ནི་ང་ཉི་མ་གཉིས་ནི་ང་ས་ཆ་གཞན་པ་ཅིག་ལ་འགྲོ་དགོས་ཡོད། འདི་རྗེས་ནས་ནི་ངེད་ཀྱི་བརྙན་ཐུང་མུ་མཐུད་ནས་སླེབས་ཀྱི་རེད། རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་གལ་སྲིད་ཐེངས་དང་པོ་གཟིགས་མཁན་དེ་འདྲ་ཡིན་ན་ཨ་ནི་སབ་སི་ཀ་རའིབ་བ་ཊན་འདི་མནན་རོགས་གནང་ཞིང་། སབ་སི་ཀ་རའིབ་བ་ཊན་མནན་མེད་ལ་གལ་དངུལ་དང་གལ་སྤྲད་དགོས་མ་རེད། ཁྱེད་རང་ཚོ་ཇསི་ཀི་ལིག་ཅིག་བྱས་རེད། ཨ་ནི་འདི་ལ་འདི་གི་བ་ཊན་འདི་མནན་ན་མོ་ལ་དངུལ་རག་གོ་ར། ཨེ་འདྲ་གལ་མ་རེད་བ། ང་ཚོ་སབ་སི་ཀ་རའི་བར་དང་ལའིཀ་དང་ཁོ་མེན་ཊི་ཚོ་མང་པོ་ཡོད་ན་ཨ་ནི་ཅིག་ཁོ་རང་ཚོ་ཡུ་ཊུབ་ཁོ་རང་ཚོ་ལྟ་མཁན་ཚོ་བརྟག་དཔྱད་བྱེད་མཁན་ཚོ་གིས་ང་ཚོ་གི་བི་ཌི་ཡོ་ཚོ་ཡ་ཅིག་མི་གཞན་པ་གི་ཅིག་ཡུ་ཊུབ་བསྔོགས་པ་དང་འདི་ལ་ཡ་སྟོན་ཡས་ཀྱི་ཁོང་ཚོ་རོགས་པ་བྱེད་དགོས་རེད། སོ་འོ་འདི་གཅིག་པོ་རེད། གཞན་པ་དམིགས་བསལ་སབ་སི་ཀ་རའི་བར་ལ་གལ་ཡོད་མ་རེད་ར། ཨ་ནི་བིའུ་ལ་ད་ང་ཚོ་ཨོཕ་ཀོར་སི་ང་ཚོ་ལ་དངུལ་ཏོག་ཙམ་སླེབས་ཀྱི་ཡོད་རེད་ར། སོ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ཡུ་ཊུབ་བཟོ་མཁན་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་། ཧང་སང་དཀའ་ལས་རྒྱག་གི་ཡོད་རེད། ཡུ་ཊུབ་ལས་སླ་པོ་ཡོད་མ་རེད་ར། ཡང་ཁ་ཤས་ཀྱིས་ལབ་ཀྱི་འདུག་ཡུ་ཊུབ་ཁྱེད་རང་ཚོ་བཟོས་རེད་མ་གཏོགས་ང་ཚོ་བཟོས་ལབ་མེད་དེ་ལབ་ཀྱི་འདུག་སོ་འདི་ལབ་ཡ་ཡོད་མ་རེད་བསམ་གྱི་འདུག་ང་ཚོ་ཡིན་ན་གི་རེད། ཁ་ཤས་སོ་སོ་ཆེད་དུ་བཟོས་ཡོད་རེད། ཁ་ཤས་བརྙན་ཐུང་རྒྱག་ཡ་དགའ་བོ་དེ་འདྲ་ཡོད། ཁ་ཤས་སོ་སོའི་གི་མེ་མོ་རི་ཉར་གི་ལབ་ནས་བརྙན་ཐུང་བཟོ་མཁན་དེ་འདྲ་ཡོད་རེད། འདྲ་མི་འདྲ་ཡོད་རེད། སོ་སོ་འཆར་གཞི་འདྲ་མི་འདྲ་ཡོད་རེད། དེ་གལ་གནད་འགག་ཡོད་མ་རེད། ཁྱེད་རང་ཚོ་ལ་ཨེན་ཊར་ཊེན་མེན་ཊི་ཅིག་ཡོང་གི་རེད། ད་ངས་ལ་སི་ལ་ཏིས་བཀའ་བཀྱོན་འགྲོ་མང་པོ་རེད། བཀའ་བཀྱོན་ལབ་ནས་ཡ་ཁ་ཤས་ལ་བཀའ་བཀྱོན་གོ་གི་འདུག་དེ་འདྲ་ལབ་རེད། ད་དེ་དངོས་ཡོད་རང་དངོས་གནས་བྱས་ན། འོ་དེ་ཡིན་བྱས་པ་དམིགས་བསལ་གལ་ལས་མེད། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ད་ངས་སྐད་ཆ་རྡོག་རྡོག་འོ་དེ་ཡིན། དཀའ་ལས་ཧང་སང་ཡག་པོ་རྒྱག་དགོས་རེད། དུས་ཚོད་མང་པོ་ཅིག་བཏོན་དགོས་ཀྱི་རེད། ཡུ་ཊུབ་ནང་ཕྱག་ལས་གནང་དུས་སྐབས་སུ། དེ་བྱས་ནས་རྒྱབ་སྐྱོར་གང་མང་གནང་རོགས་གནང་། ཚང་མ་ལ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་དགོས། Bye. See you in next vlog. Wananga, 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 Gaga family.